family from Switzerland. Hope you guys enjoy it. Hi Gaga family ཚང་ལོ་ལ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཨ་ནི་རྣམ་པ་ཚོས་ངེད་ཀྱི་བརྙན་འཕྲིན་དེ་རིང་རང་ངེད་ཀྱི་བླུགས་ཡིན། ཨ་ནི་རྣམ་པ་ཚོ་གཟིགས་ཡོད་རྒྱུ་རེད། ཛུ་རིག་གི་སྤང་དེ་ལ་ང་ཚོས་བརྙན་འཕྲིན་བྱེད་མཁན་གྱི་ལྟོས་ཡོད་རེད། འདི་བརྙན་དེ་ལ་སྐད་ཆ་བཤད་དགོས་རེད། ད་བརྙན་གྱི་བརྙན་འཕྲིན་དེ་སོ་རྣམ་པ་ཚོ་སྤྲོ་པོ་བྱུང་ཡོད་ཀྱི་རེད། ད་ངེད་ཀྱི་བརྙན་འཕྲིན་འདྲ་མི་འདྲ་བླུག་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ཨ། གཅིག་རང་མིན་པ་བྱས། ཀོན་ཊེན་ཊི་གཅིག་རང་མིན་པ་བྱས། ད་ཚང་མ་འདྲ་མི་འདྲ། ག་པར་འགྲོ་ན་རྒྱག་ཡས་འགྲོ། ད་ཟ་དུས་ཡིན་ན་རེད། ཅེ་ལེན་ཇི་ཡིན་ན་རེད། ཆོབ་འགྲོ་ཡིན་ན་རེད། ཡང་ང་ཚོ་འཛོམས་འཛོམས་འགྲོ་བྱེད་དུས་ཡིན་ན་རེད། བརྙན་འཕྲིན་གང་ཐུབ་ཐུབ་རྒྱག་ཡས་ཐབས་ཤེས་བྱེད་ཀྱི་ཡོད། ངས་གང་ཐུབ་ཐུབ་མ་རྣམ་པ་ཚོ་ལ་ངས་སྟོན་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ད་དེ་རིང་ངེད་ཀྱི་བརྙན་འཕྲིན་དེ་ག་རེ་ཐོག་ལ་ཡིན་ལབ་ན། སྤྱིར་བཏང་གི་འདི་དེ་རིང་ངེད་ཀྱི་བརྙན་འཕྲིན་འདི་མི་མང་པོ་ཅིག་གིས་བྱས་ཚར་ཡོད་རེད། ཡིན་ན་ཡང་ང་རང་གི་ད་ལྟ་ངེད་ཀྱི་བི་ལོག་ནང་ལ་ཁྱོན་བསྡོམས་ནས་ད་བརྙན་འཕྲིན་124་འདྲ་བོ་ཆགས་ཀྱི་ཡོད་རེད། སོ་འདི་སྔོན་ལ་བི་ཌིའོ་ཁ་ཤས་ཤིག་ཡོད་རེད། ད་འོ་དེ་ཚོ་ངའི་བི་ལོག་བརྩིས་ཡོད་མ་རེད། ང་རང་གི་དེ་ག་ས་ད་ཨེག་ཊིབ་མེད་དུས་སྐབས་སུ་ངེད་ཀྱིས་འདི་བྱེད་ཀྱི་ཡོད་རེད། བི་ལོག་དེ་ཚོ་བླུགས་བསྡད་རྒྱུ་འདྲ་བོ་རེད། འོ་དེ་ཚོ་ངེད་ཀྱི་བི་ལོག་ནང་བརྩིས་ཡོད་མ་རེད། སོ་ངེད་ཀྱི་བརྙན་འཕྲིན་124་ནང་ནས་ངེད་ཀྱི་འདི་བརྙན་འཕྲིན་འདི་བཟོས་མི་འདུག་ར། ངེད་ཀྱི་ང་རང་གིས་བཟོས་མེད། ཧ་ད་གོ་གི་ཡོད་ན་འདི་བཟོས་མི་འདུག་སོ་ཁ་སང་རང་ང་ཅིག་ཐད་ཀར་ད་ལྟ་ཨིན་སི་ཊ་གྷི་རམ་ནང་ལ་ང་ཚོའི་ཐད་ཀར་རྒྱང་སྲིང་ལྟ་འགྲོ་དུས་སྐབས་སུ་ངེད་ཀྱིས་ཨ་ནི་ང་ནེག་སི་ཊི་བི་ལོག་ག་འདྲས་འདྲ་བོ་ཞིག་བཟོ་དགོས་རེད། ཁྱེད་རང་ཚོ་བསམ་ཚུལ་འདྲ་བོ་འདོན་རོགས་བྱེད་དང་ཞུས་ཡིན་ཏེ། མང་པོ་ཅིག་གིས་པི་རེང་ད་པི་རེང་བྱེད་རོགས་བྱེད་དང་། པི་རེང་བི་ཌིའོ་བཟོ་རོགས་བྱེད་དང་ལབ་ཀྱི་འདུག་ར། ད་པི་རེང་དེ་ངས་ཐབས་ཤེས་མང་པོ་བྱས་ཡོང་གི་མི་འདུག་སོ་དགོངས་དག་འོ་དེ་ལ། ཡིན་ན་ཡང་ངེད་ཀྱིས་ཡང་བསྐྱར་མུ་མཐུད་ནས་ཐབས་ཤེས་བྱས་ཡིན། འོ་དེ་ག་ལ་ཡོད། ཨ་ནི་མི་ཁ་ཤས་ཤིག་གིས་ཨེ་འདྲ་ལབ་ཤག་ཨ་ཅག་རང་གིས་What's in my son bag ལབ་ནས་བཏོན་ཤག་ཡིན་ན་ཡང་What's in my bag ལབ་ནས་བཏོན་མི་འདུག་ལབ་ཤག་ཁ་ཤས་ཨེ་འདྲ་རུ་བྲིས་ཤག་ངེད་ཀྱི་རེད། ངེད་ཀྱི་བུ་གི་ངེད་ཀྱི་བུ་གི་སྟོད་པའི་ནང་ལ་ཅ་ལག་ག་རེ་ག་རེ་ཡོད་མེད་ངས་དེ་བི་ཌིའོ་དེ་བཟོས་ཡོད་རེད། འོ་དེ་བཟོས་ནས་ཅིག་ཕ་མ་གསར་པ་མང་པོ་ཅིག་གིས་ང་ལ་ཅིག་ཟུར་ནས་མེ་སེ་ཇི་སླེབས་ནས། འདི་བརྙན་འཕྲིན་འདི་དཔེ་ཡག་པོ་འདུག་ཁྱེད་རང་འདི་བཟོས་ནས་ང་ཚོ་ཕན་མང་པོ་ཐོགས་སོང་། ང་ཚོའི་ཨ་མ་གསར་པ་ཡིན། ང་ཚོའི་གི་ཕྲུ་གུ་སྟོད་པའི་ནང་ག་རེ་ག་རེ་འཁྱེར་དགོས་མེད་ང་ཚོ་ཨི་ག་ཉམས་མྱོང་མེད། ཁྱེད་རང་གི་འདི་བརྙན་འཕྲིན་འདི་ལྟ་ནས་ང་ཚོ་མང་པོ་ཧ་གོ་སོང་ལབ་མཁན་མང་པོ་ཅིག་རག་སོང་ར། དགའ་པོ་བྱུང་། ཐུགས་རྗེ་གནང་ཚང་མ་ལ། ཨ་ནི་མོ་རང་གི་འདི་བསམ་ཚུལ་འདི་ང་སྙིང་རྗེ་མོ་ཞེ་དྲག་མཐོང་སོང་ར། ངའི་གི་བེག་ནང་ག་རེ་ཡོད་མེད་ངས་ད་ལྟ་བར་དུ་ཅེག་བལྟས་ཡོད་མ་རེད་ར། འདི་ང་རང་གི་ཨེ་འདྲ་རུ་ཚོར་བ་འདི་སླེབས་སོང་ར། སོ་དེ་རིང་ངས་ད་པི་རེང་འདི་ད་ཡོང་མི་འདུག་ང་ཐབས་ཤེས་མང་པོ་བྱས། དངོས་གནས་བྱས་ཡིན། ད་ཡང་མང་པོ་བྱས་ཡོང་མི་འདུག་ཡོང་མི་འདུག་ད་ཡིན་ན་ངས་ང་རང་གི་བྱེད་ཐུབ་པ་འདི་ཚོ་ངེད་ཀྱིས་བྱེད་དགོས་རེད་བ། སོ་དེ་རིང་ངེད་ཀྱི་བརྙན་འཕྲིན་འདི་ག་རེ་ཡིན་ལབ་ན། What's in my bag? What's in my bag རེད། ངེད་ཀྱི་སྟོད་པའི་ནང་ལ་ཅ་ལག་ག་རེ་ཡོད་མེད་ངེད་ཀྱིས་དེ་རིང་སྟོན་ཡིན་ར། རྣམ་པ་ཚོ་ཚང་མ་སྤྲོ་པོ་བྱུང་ཡོད་རེད་བ། ཡིན་སྤྱིར་བཏང་གི་ང་འདི་བེག་འདི་རྟག་པར་ནི་ངེད་ཀྱིས་འདི་འཁྱེར་མེད་ར། མིན་སི་ད་འདི་འགྲམ་འགྲམ་ཚོང་ཁང་འདི་འདྲ་འགྲོ་དུས་ང་འདི་འཁྱེར་མེད། འདི་ཆུང་པོ་འདི་འཁྱེར་ང་དགའ་བོ་མེད་ར། ཞེ་དྲག་ཞེ་དྲག་སོ་ང་ཚོའི་དུས་ཆེན་འདྲ་བོ་དང་མི་འཛོམས་འཛོམས་འདྲ་བོ་འདྲ་བྱེད་དུས་སྐབས་སུ་ནི་ང་འདི་འཁྱེར་འགྲོ་གི་ཡོད་ར། འདི་བེག་འདི་ཡིན་གཅིག་མིན་གཅིག་འཁྱེར་འགྲོ་གི་ཡོད། འདི་བདེ་བོ་ཡོད་རེད། བླུགས་ས་མང་པོ་འདྲ་བོ་ཡོད་རེད། ནང་ལོགས་ལ་བླུགས་ས་མང་པོ་ཡོད་རེད། མང་པོ་ཡོད་རེད། སོ་འདི་བདེ་བོ་ཡོད་རེད། པཊ་པཊ་པཊ་ཡོད་རེད་ར། ཨ་ནི་ནམ་རྒྱུན་དུ་ངས་ཡར་མར་འགྲོ་དུས་སྟོད་པའི་ག་རེ་འཁྱེར་གྱི་ཡོད་ལབ་ན། ཨེ་འདྲ་ཨེ་འདྲ་འདྲ་བོ་འཁྱེར་གྱི་ཡོད། ང་ཨེ་འདྲ་འདྲ་བོ་འཁྱེར་དགའ་བོ་ཡོད། དེ་ཅིག་ཕུ་ག་ཅིག་ཊའིབ་འདྲ་བོ་འདྲ་འཁྱེར་དགའ་བོ། ཕུ་ལབ་ན་ཕུ་ད་མ་རེད་བ། ཡིན་ནའི་ཨེ་འདྲ་འདྲ་བོ་ཡོད། ཨེ་འདྲ་ཨེ་འདྲ་ག་རེ་འདྲ་བོ་ཨེ་འདྲ་ཞིག་ག་ནས་འཁྱེར་འགྲོ། ཨེ་འདྲ་དགའ་བོ་ཡོད། ཤོར་ཊི་དང་གོས་ཐུང་ཨེ་འདྲ་ག་འདི་ནན་པོ་འདུག་ཨེ་འདྲ་བྱས་ནས་འཁྱེར་ན། སོ་དབྱར་ཁ་དམིགས་བསལ་འདི་སྙིང་རྗེ་མཐོང་གི་འདུག་ར། འདི་ཀམ་པ་ནི་འདི་གས་མ་རེད། དེ་ག་ཚོང་ཁང་འདི་ཉོ་རྒྱུ་རེད། ང་ཐེབས་ཏེ་མཐོང་ན་སྙིང་རྗེ་མཐོང་ན་ཉོ་རྐྱང་བྱེད་ཤེས་ཀྱི་ཡོད་ར། མིང་ངི་འདི་བཏོན་ནས། སོ་ཨ་ནི་འདི་མ་ཟད་ང་དབྱར་ཁ་འདི་འཁྱེར་དགའ་བོ་ཡོད་ར། དགུན་ཁ་ད་འདི་ཡོང་མི་འདུག་ག་ཅི་ལབ་ན་ང་ཚོའི་འདི་ལ་གནམ་གཤིས་གྲང་མོ་ཡོད་ཙང་། ཀོཊ་མཐུག་པོ་མཐུག་པོ་གྱོན་དགོས་ར། འདི་གར་ཀོཊ་ག་ལ་འདི་གྱོན་ར་ཡོང་མི་འདུག་འདི་ཡོད་ཀོཊ་ག་ཀོཊ་མཐུག་པོ་ག་ལ་གྱོན་ཡ་དེ་དཀའ་ལས་འདུག་ར། དེ་བཞིན་ངས་འདི་དབྱར་ཁ་བེད་སྤྱོད་བཏང་རྒྱུ། དབྱར་ཁ་བདེ་བོ་འདུག་དབྱར་ཁ་དུག་ལོག་ཀྲབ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 ་གྱོན་དགོས་ར། སོ་དེ་བཞིན་ང་དབྱར་ཁ་འདི་འཁྱེར་གྱི་ཡོད། ཨ་ནི་པར་ཊི་འདྲ་བོ་ད་འདྲེ་འདྲ་བོ་ད་ཤུ་ཤུ་འགྲོ་མེད། ད་ལོ་ལ་ཚར་གཅིག་གཉིས་ཡིན་ན་ཨེ་འདྲ་འདྲ་བོ་ཡིན་གྱི་རེད། ད་གཉིས་ཡིན་ན་ང་གཅིག་ཡིན་གྱི་རེད་ད། མཚམས་མཚམས་འཁྲུངས་སྐར་འདྲ་བོ་ཡིན་ན་རེད། ཨེ་འདྲ་འདྲ་བོ་ད་ད་ལོ་འཁྲུངས་སྐར་བས་ད་ཁག་པོ་ཆགས་ས་བཏང་ཡོད་མ་རེད། དེ་བཞིན་ཨེ་འདྲ་འདྲ་བོ་ཚར་གཅིག་འདྲ་བོ་སླེབས་ཀྱི་ཡོད་རེད། ད་ཚར་གཅིག་གཉིས་འདྲ་བོ་མང་ཤོས། འོ་དེ་དུས་ཨེ་འདྲ་ག་ལབ་དགོས་རེད། ཇ་མ་ད་པར་ཊི་གི་ཌི་རེ་སི་ག་ལ་འདི་གྱོན་ཁྱེར་འགྲོ་གི་ཡོད་རེད་བ། སོ་ཡ་འདི་བདེ་བོ་འདུག་གྱོན་ཌེན་སི་འཁྲབ་དེ་ལ་བདེ་བོ་འདུག་བཞག་དགོས་མི་འདུག་ས་ཆ་གཅིག་ལ། ཆེན་པོ་ཆེན་པོ་ཁྱེར་ལ་ས་ཆ་བཞག་ས་མ་རག་བདག་པོ་རྒྱག་མཁན་མ་རག་མྱང་གི་འདུག་སོ་ཡ་འོ་འདི་བཞིན་འདི་བེད་སྤྱོད་བཏང་གི་ཡོད་རེད་བ། དབྱར་ཁ་ང་ཨེ་འདྲ་འདྲ་བོ་མང་པོ་བེད་སྤྱོད་བཏང་གི་ཡོད། ཨེ་འདྲ་འདྲ་བོ་དགའ་བོ་ཡོད། སའི་ཛི་འདི་ག་འདྲ་བོ་འདི་ད་ནི་ཛིབ་གཉིས་ཡོད་རྒྱུ་འདྲ་བོ། བླུག་ས་ཁ་ཁ་གཉིས་ཡོད་རྒྱུ་འདྲ་བོ་སྙིང་རྗེ་མོ་འདུག་ར། སོ་ཕོན་དང་ལྡེ་མིག་རིགས་ཚོ་ཁ་ཁ་བླུག་ཡོད་ར། གཞན་པ་ང་ཚོ་པེ་རེ་སི་ཀེ་རེ་ཤི་བྱེད་འདུག་སོ་འདི་ཕྱིན་ནས་ཡ་འདི་མང་པོ་བེད་སྤྱོད་བཏང་གི་འདི་དགའ་བོ་ཡོད། ས་ཆ་སའི་ཛི་འདི་ག་དེ་འདྲ། ཨ་ནི་ཤོར་ཊི་དང་གོས་ཐུང་རིགས་གྱོན་ན་ཨོཕ་ཀོར་སི་ང་འདི་འཁྱེར་གྱི་ཡོད་ར། འདི་བདེ་བོ་འདུག་ཨ་ནི་སྤུ་གུ་ཡོད་ར། ང་ཚོ་བདེ་བོ་འདུག་བེག་ཨེ་འདྲ་ཨིང་ཨིང་ཚ་བྱས་ནས་འདི་འཁྱེར་འགྲོ་ཡ་དེ་མི་འདུག་ར། སྤུ་གུ་ཡོད་ར། འདི་ཕྱིན་འཁྱེར་འགྲོ་ཡ་ཤ་ཅོག་ཅོག་ཅོག་ལ་ཡོད། སོ་ཡ་འདི་གཉིས་ངས་དེ་ག་ས་ང་རང་གི་བེག་པག་འདྲ་བོ་རེད་བཏོན་པ། སོ་ད་ངེད་ཀྱི་མེན་བེག་ནང་ངས་ག་རེ་ག་རེ་འཁྱེར་གྱི་ཡོད་མེད་ངས་ཁྱེད་རང་ཚོར་སྟོན་དགོས། ད་ང་དུས་ཆེན་འགྲོ་ད་ཡུ་ནོ་ག་ལབ་དགོས་རེད། ང་ཚོ་ནང་ལ་ག་ལབ་དགོས་རེད། མི་གཞན་པ་ནང་ལ་བར་ཐི་ཌེ་པར་ཊི་འགྲོ་ད་ཨེ་འདྲ་འགྲོ་དུས་སྐབས་སུ་ང་འདི་འཁྱེར་གྱི་ཡོད་རེད། ད་ངས་འདི་ནང་ལ་གཙོ་བོ་གཙོ་བོ་ག་རེ་འཁྱེར་གྱི་ཡོད་ལབ་ན་ངས་འོ་ན་ཚང་མ་ཁྱེད་རང་ཚོར་སྟོན་དགོས་ར། It's hot. ཚ་བ་ཡོད་འདུག་ཨོ་ཁེ། དང་པོ་དེ་ལ། Of course དང་པོ་དེ་ལ་ངེད་ཀྱི་ཕོན། Of course ཕོན། ད་སྤུ་གུ་ཨ་མ་ཡོད་ན་སྤུ་གུ་ཨ་མ་ཡོད་མཁན་ཚོ་ར་ཕོན་ཨེ་འདྲ་ཀ་བར་ཨེ་འདྲ་ཉོས་ལོ་དཔེ་ཡག་པོ་འདུག་གོ་ཆོད་པོ་འདུག་ཕོན་ཆེ་དེ་འོང་འདུག་ང་ཚོ་སི་ཊོ་ལར་བས་བྲེལ་འོ་ར་མཉམ་དུ་ལ། སོ་འདི་དུམ་དུ་འདུག་གྱོན་འགྲོ་བྱ་ལྟ་དུས་ད་ཕོན་ལེན་དུས་ལེ། སོ་of course ཕོན་བྱས། And གཉིས་པ་འདི་ངེད་ཀྱི་of course power bank། power bank ང་འདི་ཡུ་སི་བྱེད་ཀྱི་ཡོད་ར། Power bank སྔོན་མ་ཡིན་ན་ཡོད་ཡུ་སི་བྱེད་ཀྱི་ཡོད་ར། ད་དེང་སང་སྤུ་གུ་ཡོད་ར། ང་ཞུ་ཞུ་ཅ་ལག་ཚང་མ་འཁྱེར་ཐུབ་ཀྱི་མི་འདུག་ར། སྔོན་མ་ང་རང་གཅིག་པུ་ཡིན་དུས་ང་འདི་ཞུ་བེད་སྤྱོད་བྱེད་ཀྱི་ཡོད། Almost་24/7་ང་མཉམ་དུ་ཡོད་རེད་དེ་ཡོད། ད་དེང་སང་སྤུ་གུ་ཅ་ལག་མང་དྲགས་ནས་ཡ་དེ་འདྲ་འདྲ་ཞུ་ཞུ་འཁྱེར་ཐུབ་ཀྱི་མི་འདུག་ཨ་ནི་ཅར་ཇར་ཡིན་པ་བྱེད་ར། ངས་འདི་རྡོག་རྡོག་འདི་མཉམ་དུ་འཁྱེར་གྱི་ཡོད། པ་ཝར་བེང་ཡོད་ན་འདི་རྡོག་རྡོག་འདི་ད་འཁྱེར་དགོས་ཡ་ཡོད་མ་རེད། ཡིན་ནའི་མཚམས་མཚམས་ཡང་པ་ཝར་བེང་རྫོགས་སྐབས་དུ་རྒྱག་ཨ་ནི་ང་ཚོ་མེ་འཁོར་ནང་འགྲོ་དུས་སྐབས་སུ་ཡང་མེ་འཁོར་ནང་འདི་བཙུགས་ས་ཡོད་ར། འོ་འདི་བྱས་འདི་མཉམ་དུ་འཁྱེར་འགྲོ་གི་ཡོད། འོ་འདི་བྱས་ར། Then of course ངའི་པར་སི། པར་སི་ནང་ལ་ང་དམིགས་བསལ་ངེད་ཀྱི་དངུལ་འདི་འཁྱེར། ང་འདི་ཀེ་ཤི་འདི་འཁྱེར་དགའ་བོ་མེད་ར། ང་ཀར་ཌི་རང་ནང་མ་གཏོགས་འཁྱེར་མེད། ཀེ་ཤི་འདི་ཁག་པོ་ཡོད། ང་ཀེ་ཤི་འཁྱེར་ཁག་པོ་ཡོད་ར། འདི་བྱས་ནས་མཚམས་མཚམས་ཀེ་ཤི་མེད་དུས་ཡོད་ཉན་གི་འདུག་ཡོད། འདི་སྐབས་དུ་རུ་རྒྱག་དུས་ཀེ་ཤི་མེད་ང་ཡོད་ཉན་གི་འདུག་ཚོང་ཁང་ནང་འགྲོ་དགོས་ཐུག་པོ་སི་ལ་འགྲོ་དགོས་ཐུག་བྱེད་འདུག་མི་སྟོན་ག་ལ་ཡོད། སོ་ཀར་ཌི་ཨེ་འདྲ་བྱས་ནས་འཁྱེར་འགྲོ་གི་ཡོད། བདེ་བོ་ཞུ་འདུག་སྟོན་ཆོག་ཆོག་བྱེད་ཆོག་ཆོག་ག་རེ་ཡིན་ནའི་ཡོད། བེད་སྤྱོད་བྱེད་ཆོག་ཆོག་རེད་ཤག་འདི་ནང་ངས་གལ་ཆེ་ཤོས་ག་རེ་འཁྱེར་གྱི་ཡོད་ལབ་ན། སྤུ་གུ་ཁ་ཅིག་མ་ཏི། དབྱར་ཁ། མ་ཏི་སྤུ་གུ་གི་དབྱར་ཁ་ད་སྤུ་གུ་ཤོར་པེན་གྱོན་གྱི་ཡོད་རེད་བ། ཨ་ནི་རྩེད་མོ་རྩེ་བརྡབ་བྱེད་འདུག་སོ་འདི་ཡོད་གལ་ཆེན་པོ་རེད། དབྱར་ཁ་ལ་ང་སྤུ་གུ་ལ་ཡོད། སོ་མ་ཆ་བ་དང་ཨ་ནི་ག་རེ་དང་ཚང་མ་འདུག་སོ་འདི་བྱས་ནས་འདི་ང་མཉམ་དུ་ཡོད་པ་བྱས། ང་ཀེ་ཤི་ཞེ་དྲག་འཁྱེར་རོགས་མེད་ལ། སོ་འདི་བྱས་པར་སི་བྱས་ར། And then, whew, and then of course my AirPod. འོ་དེ་བྱས་ར། འདི་རྗེས་ལ་སྨྱུ་གུ། སྨྱུ་གུ་བྱས། སྨྱུ་གུ་ད་ངའི་བེག་ཚང་མ་ནང་ཡོད་རེད། སོ་སྨྱུ་གུ་མེད་ནི་ང་འགྲོ་ཐུབ་མེད་ར། I don't know ག་རེ་ག་རེ་ཡིན་ན་ག་འདི་འཁྱེར་འགྲོ་འདུག་ང་ག་དུས་ན། སོ་འོ་འདི་བྱས་ར། ད་ངེད་ཀྱི་ཏིས་ཅིག་ད་ལྟ་དེང་སང་གལ་ཆེན་པོ་ག་ལ་ངེད་ཀྱི་ཅ་ལག་ག་རེ་ག་རེ་འཁྱེར་ཡོད་ལབ་ན། Of course sanitize། ད་སྤྱིར་བཏང་ངེད་ར་ང་འདི་ཀོ་བིད་19་སླེབས་ནས་ང་སེ་ནི་ཊའི་ཛི་བེད་སྤྱོད་བྱེད་འགོ་བཙུགས་ཡོད་དེ་ཨེ་འདྲས་མ་རེད། ང་སྤུ་གུ་ཡོད་རེད། སྤུ་གུ་ཆབ་གདང་བརྗེ་དགོས་རེད། Every time ང་སེ་ནི་ཊའི་ཛི་ཡོད་ར། ང་ཁོ་གི་སི་ཊོ་ལར་ལ་གཅིག་ག་རེ་རེད། ངའི་བེག་ནང་of course གཅིག་ཡོད་པ་རེད་ར། སོ་ང་འདི་ཀོ་བིད་19་མ་སླེབས་སྔོན་ཁོ་རང་ང་བེད་སྤྱོད་བྱེད་ཀྱི་ཡོད་ར། སོ་ད་ལྟ་གནས་སྟངས་འདི་ལ་ད་བྱེད་དགོས་ཡོད་པ་ར། So of course འདི་གཅིག་བྱས། སེ་ནི་ཊའི་ཛི། ཧེན་ཌི་སེ་ནི་ཊའི་ཛི་བྱས། And ད་ངེད་ཀྱི་གལ་ཆེན་པོ་པར་འདི་ཚོ་ཚང་མ་ངས་དཀྱིལ་མ་འདི་ཚེར་ནང་བླུགས་ཡོད་ཨ། འདི་ནང་བླུགས་ཡོད་ཚང་མ་འདི། ཨ་ནི་ད་འདི་ནང་ག་རེ་ག་རེ་ཡོད་ལབ་ན། Of course mask། མཱག་སི་གཉིས། མཱག་སི་འདི་ཧ་མ་སི་སྨན་ཁང་ག་ཅིག་མཱག་སི་སྤྲད་འགྲོ་རེད་ཤག་འདི་བྱས། འདི་མཱག་སི་དེ་འདི་རེད། ལྕགས་ཡོད་རྒྱུ་འགྲོ་འདི། དེ་ལྕགས་དང་སྣ་ཁུག་ལ་ལྕགས་ཡོད་ཀྱི་དེ་ཡག་པོ་དཔེ་འདུག་ར། མི་ཡོད་འཚང་ཁ་ཚ་བོ། ཁ་ལོ་མི་འཛོམས་འཛོམས་བྱེད་ས་མི་རུག་རུག་བྱེད་ས་འདྲ་ལ་འདི་གྱོན་ན་ཡག་པོ་འདུག་ར། གཞན་པ་ནམ་རྒྱུན་དུ་ཡར་མར་འགྲོ་དུས་བྷས་ནང་འགྲོ་དུས་ཨེ་འདྲ་འགྲོ་གྱོན་ན་འགྲིག་ཤག use and throw རོ་ར། So of course དེ་ཡིན་པ་བྱས། And ཏན་ཏན། འདི་ང་ཡའི་གལ་ཆེན་པོ་རེད་ཤག་ང་རང་ལ། So I think ཚང་མ་ལ་ཡིན་གྱི་རེད། Maybe མང་ཆེ་ད་ཨ་ད་ཀོ་བིད་19་ལོག་ཌའུན་དུས་ཚོད་འདི་ལ་མང་ཆེ་འདི་གཉིས་ཡོད་ཡག་པོ་བེད་སྤྱོད་བཏང་གི་འདུག་ར་བ། འདི་གཉིས་ཡོད་ཡག་པོ་བེད་སྤྱོད་བཏང་གི་འདུག་འདི་དཔེ་ཡག་པོ་རེད། ཡིན་ན་ཡང་ཡིན་ན་ཡང་། For me, it's so important. ང་འདི་ཡོད་གལ་ཆེན་པོ་ཡིན་ང་ལ། ང་འདི་ངེད་ཀྱི་བེག་ཚང་མ་ནང་ཡོད་རེད་ར། ང་two pairs ལག་ཤུབས་གཉིས་ཆ་གཉིས་ཁྱེར་འགྲོ་གི་ཡོད། ཚོང་ཁང་ལ་ཉོ་ཆ་རྒྱག་པ་འགྲོ་དུས་ང་འདི་གྱོན་གྱི་ཡོད། ཨ་ནི་ཚོང་ཁང་ཉོ་ཆ་རྒྱག་ཚར་དུས་མར་ཐོན་པ་དང་ད་ག་རང་ཌ་སི་བིན་ནང་གཡུག་གི་ཡོད་ར། པེར་གཉིས་ཡིན་གཅིག་མིན་གཅིག་ཁྱེར་འགྲོ་གི་ཡོད། གཅིག་འདྲ་མི་འདྲ་འགྲོ་རེ་རྒྱུ་རུ་རེ་བ་འགྲོ་ཆགས་ན་ལམ་སང་གཅིག་གྱོན་ཡ་ཡོད་རེད། So ང་འདི་ཡོད་གལ་ཆེན་པོ་མཐོང་གི་འདུག་ཁ་ཅིག་ང་ཚོ་ན་ཚ་ལག་པ་ནས་འགོས་ཀྱི་ཡོད་རེད། So yes, sanitize དེ་ང་ཚོ་hand sanitize ག་ཅིག་བྱུག་གི་ཡོད་རེད། ལག་པ་ནས་འགོས་ཀྱི་ཡོད་ཙང་བྱུག་གི་ཡོད་ར། So དམིགས་བསལ་གྱི་ཚོང་ཁང་ལ་འགྲོ་དུས་ཁ་ཅིག་ལབ་ན་ཚོང་ཁང་ནང་ལ་ཅ་ལག་ཚང་མ་མི་གི་ལག་པ་འཆམ་གྱི་ཡོད་རེད། So འདི་ཡོད་གལ་ཆེན་པོ་རེད། And ཚ་ཚོ་དང་དེང་སང་ཨ་ནི་ང་ཡར་མར་འགྲོ་དུས་སྐབས་སུ་ཨ་མ་ང་ད་ལྟ་ཡི་ཚ་བ་ཚེ་སི་ཡ། ཨ་ནི་ང་ཡར་མར་འགྲོ་དུས། ཨ་ནི་ང་ད་ལྟ་ཡར་མར་འགྲོ་དུས་སྐབས་སུ་ང་སྤུ་གུ་ཚ་བ་ཚིག་བྱེད་དུས་ང་དེ་ཁོ་ལ་ཨེ་འདྲ་བྱེད་ཡ། དེ་བྱས་དེ་དབྱར་ཁ་ལ་དེ་འཁྱེར་གྱི་ཡོད། And འདི་རྗེས་ལ་ད། འདི་རྗེས་ལ་ཚ་བ་ཧ་ཅང་སླེབས་དུས་སྐབས་སུ་ད་ལྟ་ངས་རླུང་འཁོར་བཏོན་སོང་ཨ། So འདི་འདི་རེད། ཆུ་གཅིག་པུ་རེད་འདི། འདི་ནང་ལ་ཨལ་ཀོ་ཧོལ་དང་གང་ཡང་ཡོད་མ་རེད། ག་རེ། དྲི་མ་ཁ་ཡ་དང་འདི་སྨན་འདི་གང་ཡང་ཡོད་མ་རེད། Just འདི་འདི་རེད། ཆུ་རེད་ཆུ། ང་འདི་གྲང་རླུང་ནང་བཞག་གི་ཡོད། ཕྱི་ལོགས་འགྲོ་དུས་འདི་འཁྱེར་འགྲོ་གི་ཡོད། འདི་དེ་ཨེ་ཅིག་ལྟོ་རེར་སོ་སོ་སོ་གྲང་མོ་བཟོས་འགྲོ་རེད། So yeah, ང་འདི་བེད་སྤྱོད་མང་པོ་བྱེད་ཀྱི་ཡོད། དབྱར་ཁ་ལ་དམིགས་བསལ། So and iPad ད་ད་བུ་ཡི་ཁོ་ཤན་ད་ད་ཨེ་འདྲ་ཆ་ཤི་ད་ཐབ་ཀ་ལ་ཤན། So iPad དེང་སང་ང་ཅི་རེད། ང་ད་ང་ཕོན་ཡོད་ར། So ང་ད་སྤུ་གུ་ཨ་མ་ཡིན་ཙང་། མཚམས་མཚམས་ང་ཚོའི་ཅིག་ཁ་ལོག་རེད། སྨན་ཁང་ལ་ཨེ་པོའིན་མེན་ཊི་འགྲོ། མཚམས་མཚམས་ཡང་ཅིག་ང་རང་ཚོའི་ཅིག་སོ་ཤལ་ལ་སྐད་ཆ་བཤད་ག་འགྲོ་བྱེད་དུས་སྐབས་སུ་སྤུ་གུ་མ་བདེ་ངུ་ངུ་བྱེད་ད། ཨམ་ཆི་མཉམ་པོ་སྐད་ཆ་བཤད་བྱེད་དུས་སྐབས་སུ་སྤུ་གུ་ངུ་ངུ་རྙོག་དྲ་བཤད་བྱེད་ད། So དེ་དུས་སྐབས་སུ་ང་འདི་སྟོན་གྱི་ཡོད་ར། གཞན་པ་དམིགས་བསལ་མང་པོ་འདི་སྟོན་གྱི་མེད། So yes, འདི་ཡིན་གཅིག་མིན་གཅིག་འཁྱེར་འགྲོ་གི་ཡོད། At least ཁ་བཙུམ་བསྡད་ཡོད་ད་སྐད་ཆ་མ་ཚར་བར་དུ། So yeah, ནས་འོ་འདི་བྱས་ད་ངའི་བེག་འདི་བེག་གཅིག་སྟོང་པ། ནང་ལོགས་ཚད་འདི་སྟོང་པ་ཆགས་སོང་ད་ལོ། ད་གསུམ་པ་འདི་ཡིན་ད། པར་གསུམ་པ་འདི། Of course, tissue paper, dry tissue paper and འདི་ཊི་ཤུ་པེ་པར་རེད། But འདི་ག་རེ་ལབ་ན་ང་ཚོ་ཨེ་མར་ཇེན་སི་ང་ཚོ་མཚམས་མཚམས་ཊི་ཤུ་འདི་རྫོགས་དུས་སྐབས་སུ་རྫོགས། ཨ་ནི་ང་ཚོ་ནང་ནས་བླུག་ཡས་དྲན་པ་བརྗེད་བྱེད་ད། བླུག་ཡས་དྲན་པ་བརྗེད་དུས་སྐབས་སུ་ནི་ང་ཚོ་སྤུ་གུ་ད་དམིགས་བསལ་གྱི་ད་ང་ད་ཨ་མ་སྤུ་གུ་ཨ་མ་ར་ཏིས་ཅིག་སྤུ་གུ་ཧ་ལ་དོ་སྣང་བྱེད་མང་པོ་འཁྱེར་གྱི་ཡོད། So མཚམས་མཚམས་སྤུ་གུ་གི་ཕྱི་ལོགས་ནས་རྔན་པ་འདྲ་བོ་ཟ། You know, ice cream འདྲ་བོ་ཟ། ཅོག་ལེ་ཊི་འདྲ་བོ་ཟ་བྱེད་དུས་ཚང་མ་བཀོལ་གྱི་འདུག་ཨ་ནི་ང་ཚོ་ཧོབ་ཏེ་ག་ལ་འདི་ཊི་ཤུ་འདི་མེད་བྱེད་དུས་སྤུ་གུ་ཧ་ཅིག་ཆེ་འདི་ད་ཡོད་རེད་བ། སི་ཊོ་ལར་མཉམ་དུ་ཡོད་ར། མཚམས་མཚམས་ཡང་ང་ཚོ་ང་འདྲ་བོ་བྱས་ན་ང་ཚོང་ཁང་ནང་ཉོ་ཆ་རྒྱག་འགྲོ་དུས་ང་སི་ཊོ་ལར་ཁྲིད་མེད་བ། ཨ་ནི་འོ་འདི་བྱས་ནས་སི་ཊོ་ལར་ནང་ལས་འདུག་ད་མཚམས་མཚམས་དྲན་པ་ཞིག་སོ་དེ་བྱས་ནས་ང་འདི་ཡུས་བྱེད་ཀྱི་ཡོད། འདི་ག་རེ་ལབ་ན་ཁྱེད་རང་འདི་ག་བ་ལ་ཡུས་བྱེད་ན་འགྲིག་གོ་རེད། འདི་ཊི་ཤུ་པེ་པར་རེད། འདི་ནང་ལ་ཨེ་འདྲ་སྨན་འདྲ་བོ་རྡོག་རྡོག་རེ་རེ་ཡོད་རེད། མཐོང་གི་འདུག་དེ་པིས་པིས་ཡོད་རེད། འདི་རྐང་གཅིག་མར་བཏོན། འདི་ནང་ཆུ་ཌོབ་ཁ་ཤས་ཤིག་བླུག་ཡ་རེད། ཁོ་རང་འདི་ཚང་མ་འདི་ཡར་སྦོལ་ལི་སྦོལ་ནས་ནི་ཊི་ཤུ་པེ་པར་འདྲ་བོ་རུ་མལ་རུ་མལ་འདྲ་བོ་ཆགས་འགྲོ་གི། སོ་འདི་ཡག་ཡག་པོ་རེད། པོར་ཊེ་བལ་རེད། སྤུ་གུ་ཡོད་མཁན་ཚོ་དམིགས་བསལ་འདི་ཉོས་ཡག་པོ་དཔེ་འདུག་ཏིས་ཅིག་གཞན་ཊི་ཤུ་པེ་པར་གཞན་པ་བརྩིས་ན་འདི་ཏིས་གོང་ཆེ་རེད། བཊ་ཉོ་མ་ཐུབ་ཡས་མ་རེད། ཡག་པོ་འདུག་བེད་སྤྱོད་ལ་དཔག་པའི། And lipstick, matte lipstick Kiko ཁ་ཅིག I'll show you. ཁི་ཀོ་ཁ་ཅིག་བྱས། ངས་ཉི་མ་ངས་འདི་ན་བི་ལོག་གཅིག་ནང་ལ་ཡིན། ངེད་ཀྱི་ལིབ་སི་ཊིག་མེད་ན་ང་བསྡད་ཐུབ་མེད་ལས་ཕྱི་ལོགས་འགྲོ་དུས་སྐབས་སུ་ཡ། སོ་ངེད་ཀྱི་བེག་ཚང་མ་ནང་ལིབ་སི་ཊིག་རེ་རེ་རེ་ཡོད་ར། སྤུ་གུ་གི་སི་ཊོ་ལར་ནང་ལ་ལིབ་སི་ཊིག་ཡོད། སོ་ཡ་ང་འདི་བྱས། འདི་ཨའི་བྲོ། ད་ང་འདི་དེ་ག་སེ་འཁྱེར་གྱི་ཡོད་ར། ཡ་ད་ཕྱི་ལོགས་འགྲོ་དུས་ནང་ནས་བྱུགས་ནས་ད་འགྲོ་གི་ར། བཊ་ མཚམས་མཚམས་ང་ཚོ་ཉི་མ་ཉིན་གང་ཕྱི་ལོགས་ལ་ལྷག་དུས་སྐབས་སུ་ནི་ང་ཚོ་དེ་ཨའི་བྲོ་དེ་གཟུགས་པོ་དང་ག་ལེ་ག་ལེ་རྔུལ་ནག་དང་འདྲེས་ཨ་ནི་ཡང་གསང་སྤྱོད་ནང་འགྲོ་ཡང་ཏིས་ཞེ་འདྲེས་ཞེས་བཟོ་ལྟ་བཟོས་ཅི་འདུག་ཁྱེར་འགྲོ་གི་ཡོད་རེད་བ། སོ་ང་ཏིས་ཨའི་བྲོ་ཡོད་འདི་ཡོད་རེད། ལའིཊ་ཡོད་རེད། ཨའི་ངའི་མིག་པོ་དངོས་གནས་འདི་ཞེ་དྲག་མཐོང་མ་རེད། ཡོད་ལ་འདི་ཕྱིར་ང་འདི་འཁྱེར་དགོས་འདུག་ཡོང་མི་འདུག་མིག་པོ་མཐུག་པོ་ཡོད་ད་ང་འདི་འཁྱེར་ས་མ་རེད། སོ་ཡ་ཨ་ནི་འདི་མེ་བི་ལའིན་གྱི་ལིབ་སི་ཊིག་རེད། མེཊ་ཁ་ཅིག་རེད། འདི་ཡག་པོ་དཔེ་འདུག་འདི་ང་བསྟན་སྒྲོལ་མ་གིས་རི་ཀོ་མེན་ཌི་བྱས་སོང་། འདི་དཔེ་ཡག་པོ་འདུག་སོ་ཡ་ཨ་ནི་ད་ཨོལ་མོསཊ་ཨོལ་མོསཊ་ཨོལ་མོསཊ་འགྲོ་རྫོགས། ཨ་ནི་ལིབ་གློ་སི། Of course, lip gloss, chapstick, and dun dun, earbud, earbud, earbud དེ་ང་ཁ་ཅིག་འཁྱེར་ཡོད་ལབ་ན། མཚམས་མཚམས་ང་སྤྱིར་བཏང་ཀ་ཅོག་ལས་འདི་ལྟར་བྱོས་དགའ་བོ་མེད་ར། མཚམས་མཚམས་ང་ཚོ་ཨམ་ཅོག་ཡོད་སབ་ཁྲ་ལང་གི་དང་མི་མང་པོ་དཀྱིལ་ལ་ཨམ་ཅོག་སབ་ཁྲ་ལང་གི་ཨམ་ཅོག་མཛུབ་གུ་བྲིས་ན་ཚོགས་མཐོང་དང་། སོ་དེ་བཞིན་ནས་ང་འདི་ཡིན་གཅིག་མིན་གཅིག་གཅིག་འཁྱེར་འགྲོ་གི་ཡོད་ར། ཨ་ནི་ཨེ་འདྲ་འདྲ་བྲིས་ཡོད་ར། So yeah, and གལ་ཆེ་ཤོས་ཅིག་ལྷག་ཤག་ར་བ། Nail cutter. སེན་མོ་གཏུབ་ས། སེན་མོ་གཏུབ་ས་འདི་སྤྱིར་བཏང་གི་ད་ཚང་མ་ནང་ལ་གཏུབ་དགོས་རེད། དུས་ཚོད་ཡོད་རེད་ར་བ། ཡེས། ང་ཡི་ནང་ལ་གཏུབ་ཀྱི་ཡོད་ར་བ། བཊ་མཚམས་མཚམས་ང་ཚོ་ཕྱི་ལོགས་འགྲོ་དུས་སྐབས་སུ་སེན་མོ་ཟུར་ནས་ཆུང་ཆུང་ཅིག་གོ་ར་ཡོད་ཚ་གི་དང་འདི་བཀོག་མ་ཐུབ་ནི། ཨ་ནི་མཚམས་མཚམས་ང་ཚོ་སེན་མོ་རིང་པོ་ཡོད་ར། སེན་མོ་མཚམས་མཚམས་ཧོབ་དེ་ག་ལ་ཟུར་ནས་ཆག་ཅིག་དང་སོ་འདི་མགྱོགས་པོ་མགྱོགས་པོ་ལམ་སང་གཏུབ་པས་དང་ཅིག་ཤ་ཐལ་བ་འདི་བཀོག་ཡ་དང་འདི་ཚང་མ་འདི་ང་ཨེ་མར་ཇེན་སི་གི་ནེལ་ཀ་ཊར་འཁྱེར་འགྲོ་གི་ཡོད་ར། སོ་གཞན་པ་ད་མོ་སི་ལི་ནང་ལ་གཟུགས་པོ་བཀྲུས་ཚར་ནས་གཏུབ་འགྲོ་བྱས་ཡོད་ར། སོ་འདི་དེ་ག་ས་ཨེ་མར་ཇེན་སི་ཆགས་འདི་གཏུབ་པས་འགྲོ་རེད། སོ་འཁྱེར་འགྲོ་གི་ཡོད། དེ་ལ་འཇུག་སྒོ་ནི་མི་འདུག་ཁྱེད་ལ། སོ་ཡུས་ཅིག་ཡོང་དུས་སྐབས་སུ་ཡང་འདི་ཡ་ཡོད་ཕན་ཐོགས་ཡོད་ར། སོ་འདི་འདི་རེད། Okay, the last I have ཅི་རེད། ལེ་མོན་ག་ཅི་ཅི་རེད་ཤི་འདུག I don't know. འདི་ག་འདྲ་ལས་ཡིན་ན་ང་རང་ཡང་ཧ་གོ་མ་སོང་། Yeah, that's all. ཨ་ནི་I have པོ་ཀེ་ཊི་ཆུང་ཆུང་ནང་གཅིག་འདུག I have rubber band. Rubber band. སྐྲ་ཡོད་ཡོད་གལ་ཆེན་པོ་རེད་ཤག་སྐྲ་ག་ཅིག་མཚམས་མཚམས་ང་ཚོ་ནང་ནས་བྲེལ་བ་ཕྱིན་འགྲོ་ར། སྐྲ་མ་བསྡམས་ནས་ནི་ཕྱི་ལོགས་ལ་ཚ་བ་ཚིག་ར་སྐྲ་བསྡམ་ང་འགྲོ་བྱེད་དུས་སུ་ང་ཚོ་དེ་གསུམ་འཁྱེར་འགྲོ་ཡ། གཞན་པ་ལ་ཡང་གཞན་པ་མཚམས་མཚམས་ཡོད་ཡ་ཡོད་ཡ་ལས་འདུག་འདི་ལས་ཕེབས་བས་ཅི་འདུག So yeah, that's all. འོ་འདི་རང་རེད་ཤག་ཨ་ནི་ངེད་ཀྱི་དེ་བེག་སྟོང་པ་སྟོང་རྐྱང་ཆགས་སོང་། སོ་ངའི་བེག་ནང་འོ་དེ་དུས་ཡོད་རེད། ཅ་ལག་མང་པོ་རེ་ཞིག་འདུག་ཚ་ར་བ་ར་མང་ཞིག་འདུག་ཨ་ནི་གཅིག་ད་ཕྲུ་གུ་ཨ་མ་ལ་འདི་ག་ཕྲུ་གུ་ཨ་མ་ལ་ཕྲུ་གུ་ལ་ཡ་ལ་སྤྲད་དེ་ག་བྱེད་རུང་ཚང་མ་ང་རང་ཅ་ལག་རོ་རེད། སོ་ཡ་འོ་དེ་འདྲ་རེད། ཁྱེད་རང་ཚོ་གི་དེ་རི་ཀུ་ཨེ་སི་ཊི་བྱས་པ་དེ་ལ་དགའ་བོ་བྱུང་། ཐུགས་རྗེ་གནང་། ངས་ཁྱེད་རང་ཚོ་གི་རི་ཀུ་ཨེ་སི་ཊི་དེ་འགྲུབ་ཡོད་པའི་རེ་བ་ཡོད། སོ་རྣམ་པ་ཚོ་སྤྲོ་པོ་བྱུང་ཡིན་ན། ཨ་ནི་ཁྱེད་རང་ཚོ་ག་འདྲས་ག་འདྲས་བྱུང་ཡིན་ན་ཨ་ནི་རྣམ་པ་ཚོ་ཚང་མ་ལོ་བ་ཀོ་མེན་ཊི་ནང་བྲིས་རོགས་གནང་། ཨ་ནི་དེ་རིང་དེ་དགའ་དགའ་ཕེ་མི་ལི་གི་འདི་ནང་ལ་བརྙན་འཕྲིན་ནང་ལ་ཁྱེད་རང་ཚོ་དགའ་དགའ་ཕེ་མི་ལི་གི་ནང་མི་གསར་པ་ཡིན་ན། ལྟ་མཁན་གསར་པ་འདྲ་ཞིག་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་ཏེ་དྲན་པ་མ་བརྗེད་རོགས་གནང་། ནང་མི་ནང་ཡར་འཛུལ་རོགས་གནང་། ཨ་ནི་ཡ་ཨ་ནི་བརྙན་འཕྲིན་དགའ་པོ་བྱུང་ཡིན་ན་ལའིཀ་སྤྲད་རོགས་གནང་། ཨ་ནི་ཀོ་མེན་ཊི་མང་བཞག་རོགས་གནང་། ཀོ་མེན་ཊི་གཅིག་གཅིག་གཉིས་གཉིས་ཀློག་གི་ཡོད། ཚང་མ་ལ་ལན་རྒྱག་ཐུབ་པ་བྱེད་ཀྱི་ཡོད། ཨ་ནི་of course ཤེར་མང་བྱེད་རོགས་གནང་ཞུ་ཡི་ཡིན། ལིང་ཀི་འདི་ཤེར་མང་བྱེད་རོགས་གནང་། ཨ་ནི་ཡ་ཁྱེད་རང་ཚོ་འདི་བརྙན་འཕྲིན་འདི་ལྟ་དུས་སྐབས་སུ་ང་ལ་ཊེག་བྱེད་རོགས་གནང་། ངའི་ཨིན་སི་ཊ་གྷ་རམ་ནང་ཊེག་བྱེད་རོགས་གནང་། སོ་ཡ་ཨ་ནི་ངེད་ཀྱིས་ཤེར་བྱས་ཆོག Thank you. ཚང་མ་ལ་ཐུགས་རྗེ་གནང་། དགའ་བོ་ཞེ་པོ་བྱུང་། ཨ་ནི་ཡེས་ད་ངེད་ཀྱི་ཅ་ལག་ཤིན་ཤིན་ཚུ་རེད། ཨོ་ཁེ། ཨ་ནི་ཚང་མ་ལ་ཚེ་རིང་། ཨ་ནི་དགའ་བོ་བྱུང་། ཨ་ནི་མུ་མཐུད་ནས་དགའ་དགའ་ཕེ་མི་ལི་ལ་རྒྱབ་སྐྱོར་བྱེད་རོགས་གནང་། Please subscribe བྱེད་རོགས་གནང་། Please subscribe བྱེད་རོགས་གནང་། ཨ་ནི་ངེད་ཀྱི་འདི་ནང་ལ་བཞག་ན་འགྲིག་ཤག་ང་10K་ཆགས་དུས་ང་give away ཅིག་བྱས་ཡིན། ཨ་ནི་please ཁྱེད་རང་ཚོ་10K་བར་དུ་སབ་སི་ཀ་རའིབ་མང་ཙམ་བྱེད་རོགས་གནང་ཞུ་ཡིན། Yeah. Bye. Thank you. ཚང་མ།